ནི་མ་རེད། ད་རེས་མཆོད་པ་མ་ཕུལ་ན་སྔར་བསགས་ཀྱི་རྒྱུ་འབྲས་ཟད་སོང་དུས་ཡོད་ནི་མ་རེད། མེད་པོའི་མེད་ཚུལ་དང་བསྟུན་ཏེ་མཆོད་པ་ཡེད་དགོས་གི། ད་སྔ་མཆོད་སྦྱིན་མ་ཐོབ་ཡིས་དབུལ་བོའི་ལོ་མང་ནི་ཡིན་ན། ད་རུང་བསོད་ནམས་མ་བསགས་ན་དེ་བས་སྡུག་ཟིག་རེད་རྒྱུ་ཉག་གཅིག་ཡིན་ནི་རེད། དེ་ཡིན་སོང་ན་སེམས་རྣམ་པར་དག་ན་རྒྱུ་དངོས་པོའི་འབྱོར་བ་ཆེ་ཆུང་ཐུག་ནི་མ་རེད། རྒྱལ་བའི་སྲས་ཀྱིས་མཆོད་རྫས་ཀྱི་འཁོན་ཉག་ཆེ་ནི་མ་རེད། ད་རང་གི་བསོད་ནམས་བསགས་རྒྱུའི་དོན་དག་དེ་རང་གང་དགའ་ནས་དངོས་པོ་གང་བཟང་གི་མཆོད་པ་འབུལ་དགོས་ནི་རེད། ད་མཆོད་པའི་ཡུལ་བྱང་ས་ཁྱད་པར་ཅན། སངས་རྒྱས་འོད་དཔག་མེད། འཁོར་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་ཡིས། དེ་བསམ་པ་རྣམ་པར་དག་པས་འབུལ་དགོས་ནི་རེད། བསམ་པ་རྣམ་པར་དག་པ་ཟེར་རྒྱུ་བོ། སེར་སྣ་དང་ང་རྒྱལ་དང་ངོམ་ཆོས་ཀྱིས་མ་བསླད་ནས་གཏོང་སེམས་ཁྱད་པར་ཅན་ན་ཟེར་བ་ནི་རེད། དེ་ཡིན་སོང་ན་དངོས་པོ་རྣམ་པར་དག་པ་ད་མཆོད་མེ་གང་གང་ཡོན་ཆབ་བདུན་ཆ་གཅིག་མིན་མེད་རང་གི་འབྱོར་ཁུག་དང་བསྟུན་པའི། དེ་ཡག་ས་བཟང་ས་མཛེས་ས་བོ། ཐུད་གི་སྔོ་ས་མར་གི་ཁ་ས་མཛེས་ནི་འདྲ་འདྲ་མ་ཡིན་པ། ད་ཅི་ག་མེད་ན་ས་རྡོ་ཡན་ཆོད་གི་དེ་བསམ་པ་དག་ན་མཆོད་ཆོག་ནི་རེད། གནའ་སྔོན་མ་ཟིག་ག་ཞ་ཡི་གཉིས་གི་ས་རྡོའི་སྤུང་ཡི་རྩེད་མོ་རྩེ་ཧུ་དེ་ཟིག་དེ་སངས་རྒྱས་འཁོར་དང་བཅས་པ་དེ་ནས་བྱོན་པའི་ལམ་ཁ་ཡི་ཁའི། ཞ་ཡི་གཉིས་གི་འཇའ་བཏང་དེ་གི་དེ་དགའ་ཞིང་དང་བ་སེམས་ཀྱིས། ས་རྡོའི་སྤར་གང་རེ་སངས་རྒྱས་ཀྱི་ལྷུང་བཟེད་ཀྱི་ནང་ཕུལ་བཞག་ནས་བསོད་ནམས་ཀྱི། དེ་གཅིག་ཆོས་རྒྱལ་མྱ་ངན་མེད་དེ་གཅིག་དེའི་བློན་པོ་འདི་ན་འདོད་ན་ཅེས། འཛམ་བུའི་གླིང་གི་སར་གནས་བྱེ་བ་ཡི། མཆོད་རྟེན་བྱེ་བ་ཞག་གཅིག་གིས་འགྲུབ་ནི་ཆེན་པོ་དེ་རེད་སོང་ནི་རེད། ཡུལ་ཁྱད་པར་ཅན་ནི་བསམ་པ་རྣམ་པར་དག་པའི་མཆོད་པ་ཕུལ་ན་དེ་དེ་མོ་བསོད་ནམས་ཆེ་ནི་རེད། རང་ཉིད་ཀྱིས་ཅི་འབྱོར་བའི་མཆོད་པ་འབུལ་རྒྱུ་དེ་ཚོ་ད་རང་ངོས་ནས་གཙང་མ་དེ་རང་ཉིད་དུ་འགུལ་ཟིག་ཟིག་ཡེད་དགོས་ནི་རེད། དེ་ན་མཆོད་པའི་ཡོ་བྱད་དེ་གཙང་མ་ལུས་འབུལ་ད། ད་རང་ཉིད་ཀྱི་ལུས་ལོངས་སྤྱོད་བརྫིས་ཡོང་དུས་དེ་ལུས་འདི་ད་མི་གཙང་བའི་བདག་ཉིད་ཟིག་རེད། འདི་ཁྱོད་ཡིན་པར་དགོས་ནི་རེད་བསམ་ན། ད་ལུས་མར་དགོས་ད་མཆོད་རྫས་གསེར་དངུལ་ལ་སོགས་པ་རིན་པོ་ཆེ་ཏག་ཏག་ཕུལ་ཀྱང་། དེ་རྒྱལ་བའི་སྲས་ཀྱིས་བཟང་ངན་འཛིན་གྱི་ཞེན་པ་ཡོད་ནི་མ་རེད་ནི། དེ་འོད་དཔག་མེད་འཁོར་བཅས་ཀྱིས་རྒྱུ་བཟང་ངན་ནི་གཟིགས་དགོས་ནི་མ་རེད། ཁོང་རྣམ་པས་བདག་གིར་བཞེས་རྣམ་འགྲོ་གི་ཅན་ཟིག་ཡིན་ནི་མ་རེད། རང་ཉིད་ཀྱི་ཚོགས་རྫོགས་བྱེད་ད་སེམས་ཅན་རང་ངོས་ཀྱི་དེ་རྩ་ཆེ་ན་བརྩི་རྒྱུའི་དངོས་པོ་ཕུལ་ན་བསོད་ནམས་རང་ཉིད་དུ་ཐོབ་ནི་རེད། དེ་ལྟར་དུ་ལུས་འདི་ལོངས་སྤྱོད་བས་ཀྱང་གཅེས་པའི་དངོས་པོ་རེད། བདག་འཛིན་གྱི་གཞི་ངོ་མ་བོ་ཡིན་ནི་གི་དེ་ཕུལ་དུས་དེ་ཚོགས་རྫོགས་སྒྲུབ་པ་དག་གི་དགོས་པ་ཁྱད་པར་ཅན་ཡོད་ནི་རེད། བདག་ལུས་ལོངས་སྤྱོད་བཅས་པ་ཡོངས་འབུལ་གྱིས། ཆོས་ཀྱི་འཁོར་ལོས་སྒྱུར་བའི་སྤྲུལ་ཐོབ་ཤོག་གསུངས་ནི་རེད། སྤྱོད་འཇུག་ལས་ཀྱང་བདག་ནི་བསོད་ནམས་མི་ལྡན་དྲིན་ཅན་ཏེ། མཆོད་པའི་ནོར་གཞན་བདག་ལ་ཅང་མ་མཆིས། དེས་ན་གཞན་དོན་དགོངས་པའི་མགོན་གྱིས་ནི། བདག་གི་དོན་སླད་ཉིད་ཀྱི་མཐུ་ཡིས་ཤིག་གསུངས་པ་ལྟར་ཡིན་ནི་རེད། དེ་བཞིན་དུ་རང་ཉིད་ཀྱིས་དུས་གསུམ་མ་བསགས་ནས་དགེ་རྩ་དེ་ཚོ། དེ་དགེ་རྩ་ཟད་པའི་རྒྱུ་བཞི་ལ་མ་ཐུག་གང་ཡར་འབུས་བཞག་ན་ཉིད་དོ་དོ་ན་རྒྱུ་བཅོས་ནི་འདྲ་འདྲ་རེད། ཆུད་ཟོས་མི་རིགས་ནས་ཐོག་དགེ་རྩ་གོང་ནས་གོང་དུ་འཕེལ་བའི་དགོས་པ་དེ་མོ་ཡོད་ནི་རེད། ད་ལྟ་ཡོན་མཆོད་ཀྱི་འུ་ཅག་གིས་དངོས་སུ་འབྱོར་བའི་མཆོད་པ་བཤད་དེ། ད་གཉིས་པ་ཡིད་ཀྱིས་སྤྲུལ་པའི་མཆོད་པ་བཤད་ནི་རེད། ཡིད་སྤྲུལ་བཀྲ་ཤིས་རྫས་རྟགས་རིན་ཆེན་བདུན། གདོད་ནས་གྲུབ་པ་སྟོང་གསུམ་འཇིག་རྟེན་གྱི། ལྷ་ཀླུ་མི་ཡི་ལོངས་སྤྱོད་ཐམས་ཅད་ཀུན། བློ་ཡིས་བླངས་ཏེ་འོད་དཔག་མེད་ལ་འབུལ། བདག་ལ་ཕན་ཕྱིར་ཐུགས་རྗེའི་སྟོབས་ཀྱིས་བཞེས། ཞེས་པའི་བསྟན་ཡོད་ན། དེ་ཡིད་སྤྲུལ་བཀྲ་ཤིས་རྫས་རྟགས་རིན་ཆེན་བདུན་གསུངས་དུས་ཡིད་ཀྱིས་སྤྲུལ་མཆོད་པ། དེ་སྤྲུལ་གཞིའི་གཟུགས་བརྙན་འཆར་བ་མེ་ལོང་། སྣང་བ་དབང་དུ་སྡུད་པ་ལི་ཁྲི། ཚེ་ཡི་བར་ཆད་ཚེ་འཛིན་དུར་བ་ལ་སོགས་པ་བཀྲ་ཤིས་པའི་རྫས་བརྒྱད་ལྡན། དེ་འཕྲོས་བཀྲ་ཤིས་རྟགས་བརྒྱད་ཡིན་ན། དེ་འཁོར་བའི་ཚ་གདུང་གཅོད་པའི་གདུགས་དཀར་པོ་རེད། དྲི་མེད་བདུད་བྲལ་གྱི་སྤྱན་ལྡན་གསེར་ཉ། དེ་པདྨ་འདྲ་ཟིག་ཡིན་ན་འཁོར་བའི་སྐྱོན་གྱིས་མ་གོས་པའི་པདྨ། སྟོང་འཁོར་གཡས་སུ་འཁྱིལ་བ་འདྲ་ཟིག་ཡིན་ན་ཐེག་གསུམ་ཆོས་ཀྱི་སྒྲ་ལྡན་གཡས་འཁྱིལ་སྟོང་འཁོར་ལ་སོགས་པ་བཀྲ་ཤིས་པའི་རྟགས་བརྒྱད། དེའི་ཐོག་ཁར་སྲིད་པའི་དྲ་བ་གཅོད་པའི་འཁོར་ལོ། དགོས་འདོད་དཔལ་གྱི་འབྱུང་གནས་ནོར་བུ། དགེ་བཅུའི་ནོར་དང་ལྡན་པའི་ཁྱིམ་བདག་ལ་སོགས་པ། དེ་སྒྱུ་འཕྲུལ་རིན་པོ་ཆེ་སྣ་བདུན་ལ་སོགས་པ་སྤྲུལ་གཞིའི་དཔལ་འབྱོར་ཕུན་སུམ་ཚོགས་པ་ཐམས་ཅད་བློས་བླངས་ཡིས་ཟད་པ་མེད་པ་ནམ་མཁའ་མཛོད་ཀྱི་ཡོ་བྱད་ལྡན་ནི་ཀུན་ཏུ་བཟང་པོའི་མཆོད་སྤྲིན་གྱི་རྣམ་རོལ་བཞིན་དུ་ཡིད་ཀྱིས་འབུལ་བ་དེ་རེད། གདོད་ནས་གྲུབ་པ་སྟོང་གསུམ་འཇིག་རྟེན་གྱི། ལྷ་ཀླུ་མི་ཡི་ལོངས་སྤྱོད་ཐམས་ཅད་ཀུན། བློ་ཡིས་བླངས་ཏེ་འོད་དཔག་མེད་ལ་འབུལ་གསུངས་ན། ད་ཡེ་གདོད་མའམ་འཇིག་རྟེན་ཆགས་པའི་དང་པོ་ནས་ཡོད་པའི་དེ་སེམས་ཅན་སྤྱི་མཐུན་གྱི་ལས་ཀྱི་སྟོབས་ཀྱིས་གྲུབ་སོང་ནས་སྟོང་གསུམ་འཇིག་རྟེན་གྱི་ཁམས་ཀྱི་གླིང་བཞི་བྱེ་བ་ཕྲག་བརྒྱ་དང་ནི་རི་རབ་ཉི་ཟླ་སོགས་ཀྱང་བྱེ་བ་ཕྲག་བརྒྱ། དེའི་ཐོག་ད་རུང་ཤར་གསལ་བྱེད་ཉི་ཟླའི་སྒྲོན་མེ། ལྷོ་ཙན་དན་ནགས་ཀྱི་བདུག་སྤོས། ནུབ་གངས་དཀར་མར་གྱི་ལྷ་བཤོས། བྱང་རྫ་ལུང་སྔོན་མོའི་དེ་དྲི་ཆབ། དེའི་ཐོག་ད་རུང་སྟེང་གཡུ་འབྲུག་སྒྲ་ཡི་རོལ་མོ། འོག་ས་གཞི་མཛེས་པའི་མེ་ཏོག་སྟེ། མར་བཀོད་རང་བྱུང་གི་རྣམ་ལྔ་ལྡན་ནི། ད་རུང་སྟེང་ལྷ་ཡུལ་གྱི་འདོད་ཡོན། འོག་ཀླུ་ཡུལ་གྱི་འབྱོར་པ། བར་མི་ཡུལ་གྱི་ལོངས་སྤྱོད་ཇི་སྙེད་ཡོད་པ་དེ་དག་ཐམས་ཅད་ཀུན་ཀྱང་བློ་ཡིས་བླངས་ཏེ་ནི། དེ་མགོན་པོ་འོད་དཔག་མེད་འཁོར་དང་བཅས་པ་རྣམས་ལ་འབུལ་ནི་ཡིན། བདག་ལ་ཕན་ཕྱིར་ཐུགས་རྗེའི་སྟོབས་ཀྱིས་བཞེས་གསུངས་ན་ཁྱེད་རྣམ་པ་ཡི་དངོས་འཛིན་གྱི་ཉེར་ལེན་ཡོད་ནི་མ་རེད་ད་ནི། བདག་དང་སེམས་ཅན་ཐམས་ཅད་མཐར་ཐུག་སངས་རྒྱས་ཐོབ་པ་དང་ནི་གནས་སྐབས་བདེ་བ་ཅན་ན་སྐྱེ་རྒྱུའི་ཕན་པའི་ཕྱིར་དུ། དེ་ཐུགས་རྗེ་ཆེན་པོའི་སྟོབས་ཀྱིས་བཞེས་པར་མཛོད་དུ་ཞུས་ན། ད་ཐུགས་དགྱེས་པ་ཆེན་པོས་བཞེས་ནི་རེད་བསམ་ཡས་ཕུལ་ན་དེ་རང་ཉིད་དང་འབུལ་རྒྱུའི་སེམས་སྟོབས་ཡོད་དུས། རྒྱལ་བ་སྲས་བཅས་བཞེས་ནས་ནུས་པ་ཡོད་ནི་རེད། དེ་དངོས་འབྱོར་ཡིད་སྤྲུལ་གྱི་མཆོད་པ་གང་ཆེན་པོ་ཡིན་ཀྱང་། ད་ཀུན་རྫོབ་རྟེན་འབྲེལ་གྱི་རོལ་པ་དོན་ན་དངོས་པོ་དང་མཚན་མར་མ་གྲུབ་པ། དེ་མོ་ཟིག་གི་རྒྱུ་མཚན་ཤེས་རྒྱུ་ནི་ཁྱེད་ནི་རེད། རེད་དེ་ལས་དང་པོ་བའི་མང་བོ་ཟིག་གི་སྤྲོས་པ་མ་ཤེས་ན། ད་ཆུ་གཙང་མ་ཟིག་དང་མེ་ཏོག་ཡག་པ་ཟིག་རང་བཞིན་གྱི་ཡིད་དུ་འོང་བའི་དངོས་པོ་ཆི་ཟིག་མཐོང་ཐོས་མྱོང་ཚོར་བྱུང་ན། དེ་རྒྱལ་བ་འོད་དཔག་མེད་འཁོར་དང་བཅས་པ་ཡིས་དེ་ཡིད་ཀྱི་འབུལ་ཡིས་རང་གཞན་ཐམས་ཅད་བདེ་བ་ཅན་ན་སྐྱེ་བར་ཤོག་ཅིག་བསམ་ན། ཚོགས་ཞར་དང་ཞོར་གྱི་རྫོགས་འགྱོ་ནི་རེད། ཡིན་ན་ཡང་འུ་ཚོས་དགེ་བ་ཆེན་པོ་ཟིག་སྒྲུབ་རྒྱུ་ནི་སེམས་དཔའ་ཞུམ་ཡིས་སྒྲུབ་མི་ཐུབ། ཆུང་ཆུང་གིས་ནི་བློ་འདྲ་ཟིག་མི་ཚིམ་ཡིས་དེ་གཉིས་ལས་ཡིས་བཏང་དུས་གི་དེའི་བར་དུ་ནི་ཆེ་ཆུང་གཉིས་ཀ་མ་འགྲུབ་པའི་ལྷག་འཇོག་ཧོ་ནས་ཡོད་ནི་རེད་ནི། དེ་ལྟ་ཡིན་ན་ཚོགས་བསགས་རྒྱུ་འདི་རྒྱུ་ཤུགས་གཞན་ན་ཐུག་ནི་མ་རེད། ད་ཡོད་པོ་ལྟ་བུ་ལྟ་བུ་རེད། ད་མེད་པོ་ར་བོ་ལྟ་བུ་ཡིན་ནི་རེད། དེ་རིང་ཁར་ཚང་དུས་འགོ་བཞུགས་ལོག་ནི་རེད། ད་ར་གཉིས་ཀ་གང་གི་དགའ་ནི་མི་ཤེས་ད་ནི། མདོ་རྒྱུ་ཡོད་མེད་དང་དངོས་པོའི་ཆེ་ཆུང་ཡིན་ནི་མ་རེད། སེམས་དང་དངོས་པོ་རྣམ་པར་དག་མི་དག་བྱང་སྒྲུབ་དང་བྱང་ཁྲིད་ཆེན་མོ་འདི་མོ་གི་སྐབས། དེ་མཆོད་པ་ཆེ་འགྱུར་ཆུང་འགྱུར་རེ་འབུལ་ཐུབ་ན་བསོད་ནམས་ལྷག་པར་ཆེ་ནི་རེད། ཆི་ག་རེ་ཟེར་ན་སྔགས་ཀྱི་ཆོ་ག་དང་འབྲེལ་ནི་མི་ཚད་གི་བླ་སེར་དམ་པ་མང་བོ་དང་ནི་རྟེན་གསུམ་ཁྱད་པར་ཅན་མང་བོ་བཞུགས་ནི་གི་དེ། རྟེན་གྱི་ཁྱད་པར་འཕགས་ཀྱི་དང་སྦྱོར་དངོས་རྗེས་གསུམ་ཚང་བ་ལ་སོགས་པའི་དམིགས་པའི་གཏད་ཀྱི་འགྱུར་བྱེད་ཆེན་པོ་ནི་དེ་མོ་ཡིན་ནི་རེད། དེ་མཆོད་འབུལ་རེ་བཟོ་དང་རང་གི་བསོད་ནམས་ལོངས་སྤྱོད་དང་ནི་ཁར་རྗེས་དབང་ཐང་ཕན་ཐོགས་ནི་རེད། རྒྱུ་ཆོས་ཕྱོགས་བཏང་ལས་ནོར་ལས་ནོར་གྱི་སྙིང་བོ་ལེན་ཟེར་རྒྱུ། ད་ཚོང་བ་ཟིག་གི་ནོར་རྫས་ཀྱི་སྐྱེད་འཕེལ་ནི་འདྲ་ཟིག་ད་སོ་ནམ་པས་ཞིང་བཟང་བོ་ཡི་ས་བོན་བཏབ་ནི་འདྲ་འདྲ་རེད། ཚེ་འདི་དང་ཕྱི་མར་ལོངས་སྤྱོད་བརྒྱ་འགྱུར་སྟོང་འགྱུར་འཕེལ་རྒྱུ་ནི་ཐབས་དང་ལམ་ཟིག་ཡིན་ནི་རེད། ནོར་ལོངས་སྤྱོད་སྒྱུ་མའི་དངོས་རྫས་དེ་ཤི་རན་དུས་རྣམ་པའི་སྐྱུར་རྒྱུ་ཡིན་ནི་རེད། དེ་བས་ནོར་ལས་ནོར་གྱི་སྙིང་བོ་ཟིག་བླངས་བསྡད་དུས་ཚེ་ཕྱི་མ་ཡི་ར་ཁུར་ན་མི་ལོ་དེད་ན་མི་འགྱོ་ནི་དངོས་པོ་འདི་ཆ་དེ་བསོད་ནམས་ཀྱི་ཚོང་རྫས་ཟིག་རྒྱས་བཏང་ཡིན། ཕྱི་མ་ཡི་ར་དེ་བས་མང་ཟིག་ཐོན་དུ་ཡོད་ནི་ཟིག་ཡེད་དགོས་ནི་རེད། དེ་བེད་མེད་ཀྱི་རྒྱུ་རྫས་འདི་ཚོ་བེད་སྤྱད་ཤེས་ན་ཕན་ཐོགས་ཡོད་ནི་དངོས་པོ་ཡི་དུ་རིགས་ཡི་བསྒྱུར་ཆོག་ནི་རེད། ད་རྒྱུ་དང་པོ་གསོག་ཤེས་ནི་གི་ཕན་ནི་མ་རེད། མཐའ་མ་སྤྱོད་ཤེས་དགོས་གི། དེ་མ་ཤེས་ན་ཚེ་འདི་ཕྱི་གཉིས་ཀ་ཡི་སྣོད་ཀྱི་གཞི་མ་ཡིན་ནི་རེད། བརྒྱད་ཁྲི་ཞེས་པ་ལས་བསགས་དང་གྲངས་དང་བརླག་པའི་སྡུག་བསྔལ་གྱིས། ནོར་ནི་ཕུང་ཁྲོལ་མཐའ་ཡས་བྱེད་པའི་རྒྱུ་གསུངས་པ་ནི་རེད། ཚེ་འདིའི་རྩིས་བཏོན་ན་སྐབས་ལས་སྡུག་བསྔལ་རིག་ནི་མི་ཚད་ཕྱི་མ་ཡི་དེ་ཆགས་ཞེན་གྱིས་ཡི་དེ་བས་དེ་སྡུག་གི་སྡུག་བསྔལ་ཟིག་མྱོང་ཟིག་རེད་ནི་རེད། བླ་མ་བཞིན་ཆོས་བཞིན་ཟིག་མ་དོ་ན་དེ་རྒྱུ་བསགས་པས་མི་གསོག་བསོད་ནམས་བསགས་པས་གསོག་ནོར་སྤྱད་པས་མི་འཛིན་བསོད་ནམས་ཟད་དུས་འཛད་གསུངས་ནི་རེད་ནི། དེ་འབད་རྩོལ་རི་བོ་ཙམ་ཟིག་བྱས་པ་ལས་བསོད་ནམས་མེ་ཏོག་ཙམ་ཟིག་གསོག་ན་དགའ་གསུངས་ནི་རེད། ད་ཕོ་ཐ་མ་རྒྱུ་རྫས་དེ་ཆི་མོ་ཟིག་ཡིན་ནི་རེད་ཟེར་ན་གྱོད་ཁ་བྱེད་ད་ནི་དེ་རྒྱ་ཆུང་རེད་ན་ཤོར་འཇོག་གོ་ནི་རེད། དེ་ཟད་འཇོག་གོ་ནི་རེད། དེ་འདི་མེད་ཕྱི་མེད་གཉིས་ཀ་ཡིན་ནི་རེད། ད་ཕོ་འབྲིང་བོ་ཟིག་གི་ལོངས་སྤྱོད་དེ་གཉེན་དང་སྟོན་མོ་ཡི་ས་ཁོ་ནི་རེད། ཚེ་འདིའི་གཏམ་དང་མགོ་ན་མང་གི་ཚེ་ཕྱི་མའི་འགྲོ་ལམ་མ་ཕན་ཐོགས་མ་ཡོད་ནི་རེད། ད་སྐྱེས་ཕོ་རབ་ཀྱི་སྲོག་དེ་ཆོས་ཕྱོགས་ས་ཁོ་ནི་རེད། དེ་རང་དོན་གཞན་དོན་གཉིས་ཀ་རེད། རང་སྐྱིད་གཞན་སྨན་གཉིས་ཀ་ཡིན་ནི་རེད། ཚེ་འདིའི་སྐྱིད་དང་ཕྱི་མ་ཡི་བདེ། དེ་བསོད་ནམས་རྣམ་པར་དག་པ་ཟིག་བསགས་ཐུབ་ན། དེ་རྒྱུ་མ་རྩ་ཆེན་པོ་ཟིག་དགོས་ནི་མ་རེད། འཁོར་ལོས་སྒྱུར་བའི་རྒྱལ་པོ་ང་ལས་ནི་ཟེར་རྒྱུ། མི་ཡུལ་གླིང་བཞི་དབང་བསྒྱུར་ནི་མི་ཚད་གི་ལྷ་ཡུལ་33་གི་ལྷའི་དབང་པོ་བརྒྱ་བྱིན་དང་ལྡན་གཅིག་འདུག་རྒྱུའི་དབང་ཐང་བསོད་ནམས་ཡོད་ནི་དེ་མོ་ཟིག་ཡིན་ནི་རེད། དེ་ཡང་སྔོན་སངས་རྒྱས་གསོལ་སྐྱབས་འཇིག་རྟེན་ན་བྱོན་དུས་དེ་སྲན་མ་རྡུང་མ་རྡུང་གི་མཆོད་པ་འབུལ་ནི་འབྲས་བུ་ཡིན་ནི་རེད། དེ་དང་པོ་རྒྱུ་ཟིག་ཡོད་ཁ་བཞག་དེ་ནས་བསོད་ནམས་ཟིག་བསགས་དགོས་བསམ་རྒྱུ་བོ་དྲན་ལུགས་ཤན་ཆི་ཀ་རེད་སོང་ནི་རེད། རྒྱུ་ཡོད་དུས་བསོད་ནམས་ལོས་བསགས། ད་རྒྱུ་ཡོད་ནི་ཆེད་དུ་བསོད་ནམས་བསགས་དགོས་ནི་རེད། དེ་བསོད་ནམས་བསགས་ཆེད་དུ་རྒྱུ་ཆེ་ཆུང་མེད་ནི་བོ་གོང་དུ་བཤད་པ་ལྟར་རེད། རྒྱུ་སོགས་ཡི་སེམས་ཁ་གང་ན་དཀོན་ནི་རེད། སྟོང་གསུམ་ཁམས་ཀྱི་རྒྱུ་རྫས་ལོངས་སྤྱོད་ཐམས་ཅད་མྱི་གཅིག་གི་དབང་ན་ཚུད་ནི་མ་རེད། དེ་མྱི་རྒྱུ་ཡོད་ཉོ་སོག་རྩ་ཡོད་ཉོ་ཟེར་ནི་རེད་མོ། སེམས་ལ་ཆོག་ཤེས་མ་སྐྱེས་གི་བར་རྒྱུ་སོགས་དེ་ཚོ་ཡོད་ནི་མ་རེད། ད་རྒྱུ་མེད་པས་མི་ཕོངས་ཡོད་པས་ཕོངས་གསུངས་ནི་རེད། ད་རི་རབ་འདྲ་ཟིག་ཡོད་ནི་གི་མི་ཆོག་ཡི་ཏིལ་འབྲུ་ཙམ་ཟིག་ག་དེ་ཤེས་ཆགས་པའི་ཏིལ་ཙ་ནས་འགྲོ་ས་གི་སྲོག་ཡན་ཆོད་དུ་ཕོངས་རབ་ཡོད་ནི་རེད། ད་གཏམ་རྒྱུད་ཟིག་བཤད་ན་གནའ་སྔ་མ་སྔ་མ་ཟིག་ག་མྱི་ཟིག་གི་སྟོན་ཐོག་ལོང་ཡི་རེད། སྲན་མའི་སྟོན་ཐོག་ལོང་ཡི་སྲན་མ་ཁུར་བོ་ཟིག་ཁུར་ཡོང་ཡི། མྱི་དང་གི་ཤིང་སྡོང་ཟིག་གི་རྩ་ཡི་སྲན་མ་ཁུར་བོ་དེ་བཞག་ཡི་ཧ་ར་དེ་ཅིག་སོང་ཞིག་གི་ཤིང་སྡོང་དེའི་རྩེ་ཟིག་ན་ཨར་གེ་སྤྲེའུ་ཟིག་ནི་བོ་མ་ར་བབས་ཡོང་ཡི། དེ་ཨར་གེ་སྤྲེའུ་གི་ཐུར་ར་བབས་ཡོང་ཡི། སྲན་མ་ཁུར་བོ་ནང་གི་པ་ར་གང་ལོང་ཡི་ཤིང་སྡོང་རྩེ་ཡར་འགོས་འཇོག་ཡོད་རེད། ཡར་འགོས་སོང་དུས་དེ་ཡར་འགོས་འཇོག་སི་ལམ་གི་སྲན་ཏོག་ཁུར་ཟིག་ས་ཐོག་ལྷུང་ཤོར་བཏང་ཟིག་སྤྲེལ་རྒན་གི་སྲན་ཏོག་ཁུར་ཟིག་ས་ཐོག་མར་ལྷུང་སོང་ནི་བོ་ཐོས་ཡི་རེད། དེ་སེར་སྣ་ཤོར་ཡི་རེད། པ་ར་གང་བོ་དེ་དེ་བོ་ས་འཐོར་ཤོར་ཡི་སྲན་ཏོག་ཁུར་བོ་རྩ་ནས་རྒྱུག་སོང་རེད། དེའི་མཚམས་ཀྱི་མྱི་དང་ཐོན་བཏང་ཡི་རྡོ་ལོག་ཟིག་ཅིག་འཕངས་དུས་དེ་སྤྲེལ་རྒན་བསད་བཏང་ཟིག་དེ་སྲན་ཏོག་གཅིག་གི་དོན་དག་སྤྲེལ་རྒན་གི་སྲོག་ཤོར་སོང་ནི་རེད། པ་ར་གང་བོ་ཁྱེར་སོང་ན་ལོན་ཡི་ད་ཡོད་ནི་རེད། ད་དེའི་མ་ཚང་ཡི་ད་རུང་དེ་སྲན་ཏོག་ཁུར་བོ་ཨུ་ལན་ད་ས་གི་དོན་ཐལ་སོང་ནི་རེད། དེ་དུས་ཟུར་དུ་ན་ལྷ་ཟིག་ཡོད་ནོ་བརྫིས། གྲིབ་མ་སྤར་གང་བོར་ནས་སུ། གང་ཞིག་འབྲུ་མ་གཅིག་འཚོལ་བ། ཤིན་ཏུ་ཚེགས་མང་ལྡན་པ་ཡི། ཀྱེ་མ་སྤྲེའུ་འདི་རེ་མང་བརྫིས་ནོ། དེ་དཔེ་འཐེན་ས་ཟིག་རེད་སོང་ནི་རེད། དེ་ཡང་ཆགས་ཞེན་དང་སེར་སྣ་ཅན་དེའི་ནོར་གང་བཟང་དུ་བཤད་ཀྱི་རེད། ངན་པ་དག་དང་བེད་སྤྱོད་གཏོང་ས་བོ་ཡང་ཕོངས་ནི་དཔེ་ཡང་ཡོད་ནི་རེད། གནའ་ཟིག་ག་དེ་གླང་བོ་ཆེ་མང་བོ་ཡོད་སའི་ནགས་ཆེན་པོ་ཟིག་གི་སང་རྔོན་པ་ཟིག་བུད་སོང་ཟིག་དེ་རྔོན་པ་དེས་གླང་བོ་ཆེ་ཟིག་ག་དུག་མདའ་བརྒྱབ་ཡི། གླང་བོ་ཆེ་མ་ཤི་སྔོན་ང་གླང་བོ་ཆེ་རྔོན་པའི་ཐོག་རྒྱུག་གི་རྔོན་པ་སྣུམ་ཡི་བསད་དེ་གཉིས་ཀ་ཤི་སོང་ཟིག་དེའི་ཐོག་དེ་རྐུན་མ་500་ཡོད་ནི་རྐུན་མའི་ཚོགས་ཆེན་པོ་ཟིག་ཐོན་བཏང་ཡི། དེ་གླང་བོ་ཆེའི་རོ་རིག་འདུག་དེ་དེ་ད་སོ་མུ་གེ་ཤར་ནི་དུས་ཟིག་ཡིན་ཟིག་ནི། དེ་མྱི་ཕྱེད་ཀྱིས་གླང་བོ་ཆེའི་ཤ་བཙོས། ཕྱེད་དེ་ཆུ་ལེན་ན་བུད་སོང་ཟིག་ཆུ་ཐག་རིང་ཟིག་ལེན་ནི་འགྱོ་དགོས་ཧོ་ཟིག་ཆུ་ཐག་རིང་བོ་ཟིག་ཡིན་ཟིག་ད་ཁུར་ཆེ་ཅི་བྱེད་པ་ཡོད་རྒྱུ་བསྐུར་རྒྱུ་ཟིག་ཁུར་ཆ་དགོས་རྒྱུ་ཟིག་ད་ཤ་བཙོ་ནི་ཆ་གི་བློ་ངན་ཟིག་དྲན་ཡིན། ཆུ་ལེན་ན་འགྱོ་ནི་ཆ་ག་མ་ཐོན་གང་ངར་ཅིག་གིས་ཤ་རྒྱག་གིན་རེ་སུ་ཡིན། ལག་འདི་བོ་དུག་བཏབ་བཏང་ད་རེད། དེ་འཕྲོ་གན་ཆ་གིས་སུ་དུ་ཤི་འགྱོ་རྒྱུ་རེད། ཤི་སོང་དུས་དེ་བསྐུར་རྒྱུ་དེ་ཧོ་ངར་ཆ་མ་གི་ཡོད་ནི་མ་རེད་ཟེར་དེ་ལྟར་དུ་ཡེ་རྒྱུ་གི་འདང་ཡིན་ནི་རེད། ད་ཆུ་ལེན་ཆ་ག་ཡང་ཆུ་ལེན་སོང་དུས་གི་ཆུ་ཁ་ནས་ཡང་བློ་ངན་ཅིག་དྲན་ཡིན། ངར་ཆ་གི་ཆུ་རྒྱག་གི་རེད་མཐོང་ཚར་དུས་གི་དེ་ཆུ་སྣོད་གི་ཤུ་མ་གི་ནང་དུག་ལྟ་བུའི་གཅིག་ཁོ་ཆ་ལུད་འཇོག་ད་གན་ཆ་ཤི་འགྱོ་རྒྱུ་རེད། ཤི་སོང་དུས་དེ་བསྐུར་རྒྱུ་དེ་ཧོ་ངར་ཆ་ག་ཡིན་འཇོག་ཟེར། དེ་རུ་ཡི་གྲུ་ཡི་ཁོང་གཅིག་ལག་ལེན་ན་དེ་ལྟ་བུ་འདོད་ཆ་ག་ཤི་སོང་ཟེར། ད་དེ་མཚམས་ཀྱི་དེ་ཧར་སྟོག་སྒར་གྱི་སྙིགས་ཡིན་མ་ཟིག་དེ་ཐོག་ཐོན་སོང་ཟིག་ད་དེ་ལས་ཀྱི་དབང་གིས་དེ་དང་ནི་ཧར་སྟོག་ཟིག་དེ་ཐོག་ཐོན་བཏང་དུས་དེ་ཧར་རྒན་གྱི་རོ་ཆ་ག་རིག་དུས་དེ་ད་ཡིན་ན་ཟླ་བ་གསུམ་གྱི་མི་ཚེ་ལོ་མང་བ་ཟ་རྒྱུ་བ། ད་ལོ་ཁ་གྲངས་ཅན་ཟིག་ཟ་རྒྱུ་བ། ཟླ་བ་གསུམ་གྱི་གོང་ན་ཚེ་ཟླ་བ་ལྔ་དྲུག་དྲུག་བདུན་ལོ་78ཀྱི་ཚོད་ཟིག་ཟ་རྒྱུ་ཟིག་མེད་གི་ནི་བསམ་ཡིན། བདག་བཟང་ཡིན་ད་དེ་སེར་སྣ་ཅན་གྱི་ཆོས་ལུགས་དེ་ཅི་རིགས་ཡིན་ན་བཟང་བོ་དེ་སྟག་ཁ་ཡི་བཞག་ཡིན་ན་ནི་ངན་པ་དེ་སྔོན་ན་བེད་སྤྱོད་གཏོང་རྒྱུ་ཡིན་ལྟར་ནས་འདུག་ད་ཧར་རྒན་གྱི་བསམ་པ་ཡིས་གྲོགས་ཆེན་པོ་ཟིག་ད་ད་རེས་འཕྲད་ད་ང་ཉེས་པ་ཆེན་པོ་ཟིག་དེ་རིང་ཐོབ་ནི་རེད། འདི་རིམ་གྱིས་རིམ་གྱིས་ག་ལེ་ཡེ་ས་དགོས། དང་བོ་ཆ་གི་ངོ་ན་གཞུ་རྒྱུན་ཆུང་བོ་འདི་སོ་ས་དགོས་གི་བསམ་ཡིན། དེ་གཞུ་རྒྱུན་ཆུ་ཡི་ཆོ་ནི་ད་གཞུ་གཅིག་ལྟ་ཡི་ཧར་རྒན་བསད་དེ་ཁ་མ་དེ་བཞག་བཏང་ཟིག་ཡང་ཟུར་དུ་ན་ལྷ་ཟིག་ཡོད་ནི་བོ་ཁ་ནས་འདི་ཟེར། སྲེག་པར་ཡང་ནི་བྱ་བ་དེ་ལྷག་པར་སྲེག་པར་མི་བྱའོ། སྲེག་ལ་ཆགས་པའི་དབའ་ལོང་བ་གཞུ་ཡིས་བསད་པར་གྱུར་ལ་ཐུག་ཟེར་ནི་རེད། དེ་ཡང་དཔེ་ལེན་ས་གཅིག་རེད་སོང་ནི་རེད། ད་ནོར་རྫས་ཟེར་རྒྱུ་བཙན་དགོས་ཟེར་བ་ཡིན་ནི་རེད། ད་ནང་ཡོད་ནོ་དོ་དགོང་ཡོད་ཤེས་ནི་མ་རེད། འདི་དགྲ་རྐུན་འབོད་པའི་དམོད་ཡིན་ནི་རེད། དགྲ་རྐུན་ལག་གཡུག་ཡིན་ཟིག་ཟིག་འདྲ་ཟིག་རེད་འདོད་ནི་རེད། རྒྱུ་ར་ཟིག་ནི་སྡུག་རིགས་ཟིག་བ་རྒྱུ་བོ་དེ་ཆོས་ཉིད་ཡིན་ནི་རེད། དེ་རྒྱུ་ནོར་རྫས་འདིའི་དོན་དག་ངན་སོང་དམྱལ་བའི་གཏིང་རྡོ་ཡི་རྒྱུ་འབྲས་སྣོག་ཡི་སོགས་ཁ་ཡིན་ནོ། ཁེ་ཆུང་ཆུང་དེ་ཉེན་ཁ་ཆེན་པོ་ཅན་ཟིག་ཡིན་ནི་རེད། དལ་འབྱོར་གྱི་ལུས་རྟེན་ཟིག་ཡིན་དུས་བསོད་ནམས་བསགས་པའི་ལོངས་སྤྱོད་ཀྱི་ཁ་གསོ་དགོས་ནི་རེད་མང་གི། ད་སྡིག་དམ་པ་གི་ཁ་གསོ་རྒྱུ་བོ་ཁྲ་སྤྱང་ཀི་ལ་སོགས་པ་དུད་འགྲོ་དུ་འབོད་ད་ན། དེ་གཡོ་སྒྱུའི་སྒོ་ནས་ལོག་འཚོ་ཡེད་རྒྱུ་བོ་དུར་ཁྲོད་ཀྱི་ཝ་མོ་ཁྲམ་པའི་འགྲོ་ལུགས་ཟིག་ཡིན་ནི་རེད། དེ་ཡིན་དུས་ཀྱི་དེ་ཡོན་ཏན་མེད་པའི་དཀོར་ཟས་དང་སྡིག་ཟས་ཁྲམ་པའི་ལོངས་སྤྱོད་གཉིས་ཉེ་དུས་ཡོད་ཀྱང་སྲོག་དུས་མེད། སྲོག་ཀྱང་སྙིང་པོ་མི་འདུག་ཨང་གསུངས་ནི་རེད། དེ་ཡིན་ན་རྒྱུ་ནོར་རྫས་ཟིག་གི་དོན་དག་ལོ་100གི་བར་དུ་རྒྱུ་མེད་སྐེ་རགས་འཆི་མེད་སྐོམ་ཚིག་ཡི་སྡུག་འབད་ཡིན་ནི་རེད། དེ་ཞིང་ཕྲན་འདི་ལྟ་བུ་ཟིག་གི་སྐབས་ཅི་ཡིན་ཙམ་རེ་ཞིག་ཁོ་རེ་རེད། ད་ནས་འབྲུ་རྡོག་མ་རེ་མང་གི་མེད་རུང་། ད་མེ་ཏོག་རྐང་གཅིག་མང་གི་མེད་རུང་སངས་རྒྱས་འོད་དཔག་མེད་དེ་མཆོད་བསམ་ཡིན་པས་ན། དེ་དུས་བསོད་ནམས་བསགས་ནས་དགའ་ནི་རེད། བསོད་ནམས་ཀྱི་འབྲས་བུ་ནོག་ནི་རེད། ཡང་ན་སྔོན་མ་ཟིག་དེ་རྒྱ་གར་གྱི་གྲོང་ཁྱེར་རྒྱལ་པོའི་ཁབ་ཟེར་ས་དེ་ན། ད་བྲམ་ཟེ་ཕོ་མོ་བཟའ་མི་གཉིས་ཟིག་ཡོད་ཟིག་དེ་གཉིས་ཀའི་ཁ་རྒྱབ་གཉིས་ཀྱི་དོན་དག་འབད་བརྩོན་འདི་མ་ཡིས་བསམ་པའི་མེད་ཟིག་ད་ནི། ཁ་རྒྱག་དོར་རྒྱག་ཉི་མ་གཅིག་ཡོང་རྒྱུ་མེད་དུས་གྲོང་བ་ཏག་ཏག་རེད་གི་བསྡད་ཟིག་དེ་དེ་གཉིས་ཀྱི་གོ་རྒྱུ་དགེ་འདུན་པ་བསོད་སྙོམས་ཟིག་ཕུལ་ན་ཕྱུག་པོ་རེད་དར་ནི་རེད་ཟེར་རྒྱུ་ཟིག་ཁོང་གཉིས་ཀྱི་གོ་ཡིན། དེ་བཟའ་ཚང་གཉིས་ཀྱི་སློང་མོ་ཡིན་ནི་ཨུ་དགའ་དེ་ལ་རྒྱབ་ནི་ཨུ་དགའ་དེ་གྲངས་ཟིག་ལ་ཟིག་ཟིག་ལོན་ཚེ་པོ་དེ། དེ་ཁ་ཟ་དོན་གྲུབ་ཡིས་མ་བྲ་ཡིས་སོག་གི་ད་ནུ། དེ་ཉིན་ཚིག་དགེ་འདུན་ན་བསོད་སྙོམས་ཟིག་ཕུལ་ཟིག་ལོ་ཡིས་བསོད་སྙོམས་ཕུལ་ཟིག་དེའི་ཐོག་ནས་བྲམ་ཟེའི་ཆུང་མ་དེས་བསྙེན་གནས་ཀྱི་སྡོམ་པ་ཟིག་སོགས་བླངས་ཟིག་ད་དེའི་སྐབས་དེ་ཡུལ་དེའི་རྒྱལ་པོ་དེ་གསལ་རྒྱལ་ཟེར་རྒྱུ་ཡིན་ཟིག་རྒྱལ་པོ་གསལ་རྒྱལ་རྒྱལ་མཁར་གྲོང་ཁྱེར་གྱི་ཕྱི་སོ་ཡི་ཁམས་སངས་གི་ཆེད་དུ་འགྱོ་ཧོ་ཟིག་དེ་ནས་ཕྱིར་ར་ཡོང་བའི་ལམ་ཟིག་ན་བཙོན་པ་ཟིག་ཤིང་སྡོང་ཟིག་གཅིག་ཡིས་ཅང་ཡིས་བཞག་ནོ། དེ་མི་ཉམ་ཐག་ཟིག་ད་ཐུག་ཟིག་བཙོན་པ་དེ་ཉམ་ཐག་ཤི་ལ་ཁད་པ་ཟིག་རེད་འདུག་ཟིག་དེ་བཙོན་པ་དེ་རྒྱལ་པོ་ཡིས་ཟིག་ཁོ་ཟ་རྒྱུ་ཟིག་བྱིན་ཟིག་རྒྱལ་པོས་ཁྱོད་ཟ་རྒྱུ་ཟིག་ཁོང་གི་ཕོ་བྲང་ནང་ཕྱིར་ར་ཐོན་དུས་བསྐུར་ཡོང་གསུངས་ཟིག་བསྐུར་ཆེད་ཡིས་བཏང་ནི་རེད། རྒྱལ་པོ་ཕོ་བྲང་ནང་ཕྱིར་ཐོན་སོང་དུས་དེ་རྒྱལ་ཕྲུག་གི་བྲེལ་བ་ཆེ་ནི་རེད་ནི། དེའི་བར་གྱི་བརྗེད་སོང་ནི་ཡོད་ཟིག་རྒྱལ་པོའི་རབ་རྣམ་ཤེས་ཟིག་སྨྲ་བའི་དྲན་ཡོང་ཟིག་དྲན་ཡོང་དུས་དེ་རྒྱལ་པོའི་སྨྲ་བ་ལན་གཅིག་ཡིན་དར་ཟིག་ལན་གཅིག་གི་ཚིག་ཐོག་མ་བསྡད་དུས་ལོག་མེད་ཟིག་ནི། ད་བཤད་ཚར་ཡིན་མ་སྒྲུབ་ཐབས་མེད་ཡིན་ནི་གི། དེ་འཁོར་གཡོག་ཐམས་ཅད་ད་དུ་རུ་ཡི་བཙོན་ཟས་བཅར་ནས་འགྲོ་དགོས་ནི་སུ་འགྲོ་ནི་ཡིན་སོང་འགྲོ་དགོས་རབས་ཀྱི་ལོ་རྒྱུས་བཤད་དུས། གྲོང་ཁྱེར་གྱི་ཕྱི་རོལ་ན་འདྲེ་གདོན་མང་བོ་ཡོད་དར་ཟིག་ནི་ནམ་གང་མྱི་སུ་སོང་ཡང་གསོན་པོ་ཟ་འཇོག་གོ་དར་ཟིག་དེ་གསོན་ཟ་ཡིན་འཇོག་ནི་མང་གི་མྱི་སུ་གཅིག་ཐར་རྒྱུ་ཡོད་མ་དར་ཟིག་ད་དེ་མི་ནམ་ཚ་ཞིག་མོ་ཟིག་སུ་གཅིག་གིས་ཟ་མ་བསྐྱལ་ནས་ང་འགྲོ་ཟེར་ནི་ཟིག་མ་ཡོད་ཟིག་མ་ཡོད་དུས་རྒྱལ་པོའི་སྨྲ་བ་ལན་གཅིག་པོ་དེའི་ཐོག་མར་ལྡན་དུས་ཁྲི་ཁ་ཆེན་པོ་རྒྱལ་སྲིད་ཉམས་པའི་རྒྱུ་ཡིན་ཟིག་ནི། དེ་རྒྱལ་པོས་ཡང་བསྐྱར་ར་བཤད་དུས་ད་བཙོན་པ་དེ་ཁ་ཟས་ཁྱེར་ཡིན་འགྲོ་ཧོ་ནི་ཟིག་ཡོད་ན། དེ་དཔའ་དར་གསེར་སྲང་སྟོང་ཕྲག་ཟིག་བྱིན་ཡིན་ཟིག་ཕོ་བྲང་གི་ཁོར་ཡུག་གི་གྲོང་ཁྱེར་ཐམས་ཅད་ད་ཁྱབ་བསྒྲགས་ཡིན་ཟིག་ཁྱབ་བསྒྲགས་ཡིན་དུས་དེ་སྔོན་ཡང་སུ་གཅིག་འགྱོ་མ་ཡོད་ཟིག་ཁས་ལེན་ནི་སུ་མ་ཡོད་ཟིག་ད་བྲམ་ཟེའི་ཆུང་མ་དེ་བསམ་ཡིན། ངས་དེ་རིང་བསྙེན་གནས་ཀྱི་སྡོམ་པ་ཟིག་བླངས་བཞག་ནི་རེད། བསྙེན་གནས་ཡན་ལག་བརྒྱད་པའི་སྡོམ་པ་བླངས་བ་ན་ལྷ་འདྲེའི་གནོད་པས་ད་དོ་རྒྱུ་མ་རེད། འགྱོ་དགོས་བསམ་ཟིག་བྲམ་ཟེའི་ཆུང་མས་དེ་བསམ་ཡིན་སོང་ཡིན་རེད། རྒྱལ་པོའི་ཤག་གི་ཟ་མ་དེ་བླངས་ཡིན། དེ་ཐེ་ཚོམ་ཟིག་མ་ཡིན་ཡིན་གྲོང་ཁྱེར་གྱི་ཕྱི་སོ་ཡིན་བུད་སོང་ཟིག་གྲོང་ཁྱེར་གྱི་ཕྱི་སོ་ཡིན་བུད་དུས་བུད་ནི་ད་སྲིན་མོ་ཟིག་ད་ཐུག་སོང་ཟིག་སྲིན་མོ་དེ་དུས་ཉིན་པར་བུ་500ཅིག་ཡིན་ལྟོགས་ཡིན་ཆི་ཟ་འདི་ཟ་མེད་དེ་བསྡད་ཡོད་དུས་ཟིག་ཡིན་ཟིག་བྲམ་ཟེའི་ཆུང་མ་རིག་ནི་ད་སྲིན་མོའི་ཟ་རྒྱུ་ཟིག་ལོན་ཐལ་བསམ་ཡིན་ཐོག་མཆོང་ཟིག་ཟུར་ར་ཐོན་ནི་ད་བྲམ་ཟེའི་ཆུང་མས་བསྙེན་གནས་ཀྱི་སྡོམ་པ་བླངས་ཡོད་ནོ་སྲིན་མོས་ཤེས་དུས་ཟ་མ་ཕོད་དེ་རེད་སྐྲག་ཡིན་རེད། སྲིན་མོས་ཟེར་དགེ་བསྙེན་མ་ཁྱེད་ཀྱི་ཁྱེར་ཡོད་ཀྱི་ཟ་མ་དེའི་ནང་ནས་མོ་ཉུང་ཉུང་ཟིག་ཨེ་བྱིན་ཟེར། དགེ་བསྙེན་མས་ཅིག་ཅིག་ཟིག་བྱིན་ཟིག་ད་ཟས་ཉུང་ཉུང་ཟིག་བྱིན་ནི་བོ་དེ་དགེ་བསྙེན་མའི་སྡོམ་པའི་ཚུལ་ཁྲིམས་ཀྱི་བྱིན་རླབས་ཀྱི་ཇེ་མང་རེད་དེ་རེད། སྲིན་མོ་མ་སྨད་500བོ་ཚང་མ་ཚིམ་སོང་ཟིག་ཟ་མ་ཉུང་ཉུང་དེ། དེ་སྲིན་མོ་དགའ་ཡིས་ད་མོ་འདུག་ས་འདི་ན་གསེར་བུམ་པ་གང་ཡོད་ནི། འདི་ཁྱེར་ད་འབུལ་ནི་ཡིན། ཁྱེད་ཀྱིས་ཁྱེར་སོང་ཟེར་ནོ། གསེར་བུམ་པ་གང་ལགས་སོ། དེ་ནས་ཧ་ར་ཧ་ར་སོང་དེ་གི་དེ་དང་འདྲ་འདྲ་གི་ཅིག་ལྷ་འདྲེ་མི་མ་ཡིན། དེ་ཤ་ཟ་གི་རིགས་སུ་གྱུར་པ་འདྲ་མི་འདྲ་ད་མང་བོ་ཟིག་འདི་ཐུག་ཟིག་དེ་ཐམས་ཅད་རང་རང་གི་འདོད་པ་བཞིན་དུ་ཕན་བཏགས་ཟིག་ཚུར་གནོད་པ་བྱ་ནི་མེད་ཟིག་དེ་གི་ལྷ་འདྲེ་ཆ་གིས་གནོད་པ་མ་ཡོད་ནི་ཐོག་ཅིག་དྲིན་ལན་གི་ཚུལ་དུ་ད་ཧ་ར་ཚུར་གསེར་བུམ་པ་གསུམ་བྱིན་གནང་ཟིག་དེ་ནས་ཧ་ར་ཧ་ར་སོང་ཡི་བཙོན་པ་དེ་ཐུག་སོང་ཟིག་བཙོན་པ་ཁ་ཟས་བྱིན་ཕྱིར་ར་ཡོང་དུས་གི། དེ་རྒྱལ་པོ་ཚང་གི་ཕོ་བྲང་ནང་ཕྱིར་ར་ཐོན་ཡི་རྒྱལ་པོ་གསལ་རྒྱལ་གི་ཐམས་ཅད་ཆེ་ཡི་རྒྱུ་གསེར་སྲང་སྟོང་དེ་བྱིན་ནི་རེད། དེ་བྱིན་གནང་ཟིག་དེ་གི་བྲམ་ཟེ་བཟའ་མི་གཉིས་ཀ་ད་དེ་ཉིན་པར་གི་ནི་ཕྱུག་པོ་རེད་སོང་ཟིག་ཁོང་གཉིས་ཀྱིས་དགེ་འདུན་ན་བསོད་སྙོམས་འབུལ་བཏང་ནི་བོའི་འབྲས་བུ་ཡིན་ཐལ་བསམ་ཡི་དེ་ཤེས། ལྷག་པར་ཡང་དགེ་འདུན་ན་བསོད་སྙོམས་ཕུལ་ཡི་ཇེ་ཕྱུག་དང་ཇེ་དར་སོང་ཡི། དེ་བྲམ་ཟེ་དེ་རྒྱལ་པོ་གསལ་རྒྱལ་ཚང་གི་བློན་པོ་རེད་སོང་ཟིག་དེ་ཞིང་དག་པ་ཟིག་ཚོགས་བསགས་ན་རྒྱུ་ཆུང་ཡང་བསོད་ནམས་ཀྱི་འབྲས་བུ་དེ་མོ་ཆེན་པོ་ཐོབ་རྒྱུ་ཡོད་ནི་མི་ཚད་གི། ད་འཛམ་གླིང་ལས་ཀྱི་ས་བ་འདི་དེ་ལས་སྔ་དྲོ་བསགས་ན་ཕྱི་དྲོ་མ་བསགས་གི་དེ་མོ་སྨན་ཙམ་མོ་ཡོད་ནི་རེད། ད་རང་ཡིན་ན་ཆོས་བཞིན་ཟིག་ཡེད་དགོས་བསམ་རུང་སེམས་ཤེད་ཡོད་དུས་རྒྱུ་ཤེད་མེད་ནི་འདྲ་འདྲ། རྒྱུ་ཤེད་ཡོད་དུས་སེམས་ཤེད་མེད་ནི་འདྲ་འདྲ། ད་གཉིས་ཀ་འཛོམས་རྒྱུ་ཅིག་དཀའ་མོ་དཀོན་པོ་ཡིན་བསྡད་ནི་འདྲ་ཟིག་རེད་མོ། ད་ནི། དེ་དངོས་པོ་ཆེ་ཆུང་བ་མ་ལྟོས་ནས་ཐ་ན་སྤང་ཟིག་ཡན་ཆོད་ཀྱི་ཆོས་བཞིན་རེད། ད་བསྙེན་གནས་ཀྱི་སྡོམ་པ་ཙམ་རེ་སྲུང་ཐུབ་ཀྱང་དེ་ཚེ་འདིའི་གཏི་མུག་གི་ཅིག་འཇུག་པ་ཟིག་གི་མཐོང་ཆོས་མྱོང་འགྱུར་གྱི་ཐོག་ནས་འབྲས་བུ་སྨིན་རྒྱུ་གཏི་མུག་ཡོད་ནི་རེད། དེ་རིག་རིག་ཏིག་ཏིག་ཡིན་ན་ཚེ་ཕྱི་མ་ཡི་ད་ཆེས་སྨིན་རྒྱུ་མེད་ད་ཡོད་ནི་རེད། དགེ་བ་ཆུང་ཡང་ཉེས་མེད་ཕྱིར། ཆུ་ཡི་ཐིགས་པ་ཉམ་ཆུང་ཡང་། སྣོད་ཆེན་རིམ་གྱིས་གང་བར་འགྱུར་གསུངས་ནི་རེད། ད་ཆུ་ཐིགས་པ་རེ་རེ་གཉིས་ལས་ཡེད་རྒྱུ་ནི་མ་རེད། ཆུ་ཐིགས་པ་རེ་རེ་བསགས་བསྡད་ན་མཐའ་མ་སྣོད་ཆེན་གང་རྒྱུ་ཡོད་ནི་རེད་མོ། དེ་བཞིན་དུ་དགེ་བ་ཆུང་ཆུང་རེད་བསམ་ཡི་མར་ཉེས་ད། དགེ་རྩ་ཆུང་ཆུང་གི་འབྲས་བུ་ཆེན་པོ་སྨིན་རྒྱུ་ཡོད་ནི་རེད། གཙོ་ཆེ་བ་བྱང་དང་བསམ་པ་དངོས་པོ་གསུམ་ཀ་དག་དགོས་ནི་རེད། ཡང་གནའ་སྔ་མོ་ཟིག་ག་སངས་རྒྱས་བཅོམ་ལྡན་འདས་འཇིག་རྟེན་ན་བཞུགས་ཡོད་གི་ཐ་སོ། རྒྱ་གར་གི་ཡུལ་མཉན་ཡོད་ཟེར་ས་བོ་ན་བསྙེན་དགའ་མོ་ཟེར་གྱི། ད་ཡུལ་ཁམས་དུ་ཉུལ་གི་སྤང་ཟིག་ཏག་ཏག་གི་ཀ་སོ་ཡི་འཚོ་ཧོ་ནི་དེ་མོ་དབུལ་མོ་ཟིག་ཡོད་ཟིག་ད་དུ་འཁྱམས་ཡི་འགྱོ་གི་བསྡད་དུས་དེ་རྒྱལ་པོ་དང་ཁྱིམ་བདག་ཕྱུག་པོ་དེ་ཚོ་དེ་སངས་རྒྱས་འཁོར་གྱི་ཡ་མཆོད་སྟོན་འདི་ནི་མར་མེ་མང་པོ་འབུལ་ཧོ་ནི་བསོད་ནམས་ཆེན་པོ་བསགས་ཡོད་ནི་བ་རིག་བསྡད་དུས་མི་གི་བསམ་པ་ཡི། ད་ངས་སྔོན་ཆད་ལས་ངན་ཆི་ཟིག་འདྲ་ཟིག་བསགས་བཏང་ཡི། འདི་མོ་རིགས་ངན་ཟིག་སྐྱེས་སོང་ནི་ཡིན་ན། ད་འདི་མོ་ཡི་དཀོན་མཆོག་གསུམ་མ་འཕྲད་ཀྱང་བསོད་ནམས་བསགས་ཀྱི་རྒྱུ་རྫས་ནི་ང་ཡོད་ནི་མ་རེད་བསམ་ཡི་ཡིད་ཆད་དེ། དེ་ཉིན་ཚིག་ཉིན་གི་ཉི་མ་སྤང་ནས་སོང་ཟིག་སྤང་ནས་སོང་ཟིག་ད་ནི་དོང་ཙེ་ཁུར་མ་ཟིག་རིན་པ་མི་གི་མ་ལོན་ཟིག་དེ་དོང་ཙེ་ཁུར་མ་ཟིག་གི་རྒྱུ་རྫས་གི་དངོས་པོ་ཁྱབ་ཆེ་བ་ཟིག་ལོན་ནོ། ད་གི་མར་ཆུང་ཆུང་ཟིག་ཉོས་ཟིག་མར་ཆུང་ཆུང་ཟིག་མི་མ་ཁུག་ཟིག་མར་ཆུང་ཆུང་ཟིག་ལོན་བཏང་ནོ་དེ་དགའ་ཡི་དེ་ཁྱེར་སོང་ཡི། དེ་གཙུག་ལག་ཁང་གི་ནང་སོང་ཡི་མར་མེ་རྐང་དྲུག་ཆུང་ཆུང་ཟིག་གིས་སངས་རྒྱས་ཀྱི་སྤྱན་སྔ་ཡི་ཕུལ་བཏང་ཟིག་དེའི་སྨོན་ལམ་བཏབ་པས་བདག་ད་ལྟ་སྤྲང་པོ་ཡིན་ནི་རེད། མར་མེ་ཆུང་ཆུང་ཟིག་མང་གི་འབུལ་རྒྱུ་ཡོད་ནི་མ་རེད། མ་རེད་ད་ནི་མར་མེ་ཆུང་ཆུང་ཟིག་བསམ་པ་རྣམ་པར་དག་པའི་ཕུལ་བའི་བསོད་ནམས་འདིས་དེ་མ་འོངས་པ་ན་བདག་ཤེས་རབ་ཀྱི་མར་མེ་དང་ལྡན་ཡི་སེམས་ཅན་ཐམས་ཅད་ཀྱི་རྨོངས་མུན་གྱི་དྲི་མ་སེལ་བར་ཤོག་ཟེར་སྨོན་ལམ་བཏབ་ནི་རེད། དེ་དུས་ད་སོ་མོའུ་འགལ་གྱི་བུ་ཀོང་རིགས་ནི་ཡི་ཁྱེར་འདུག་ཟིག་ཀོང་རིགས་ནི་ལས་འཛིན་པ་ཡི་ཁྱེར་འདུག་དུས་ཕྱི་ཉིན་ནངས་མོ་དེ་མོའུ་འགལ་གྱི་བུ་བྱོན་ཡོང་ཡི་ཀོང་ཚང་མ་རིག་ནས་བྱོན་ཡོང་རིག་གོ་དུས་ད་མར་མེ་ཆེན་པོ་ཆགས་སོ་ད་ཡི་བསྙེན་དགའ་མོ་མར་མེ་ཆུང་ཆུང་གི་ད་རུང་འབར་འདུག་གོ་ནི་མ་ཚད་གི། དེ་འབར་མ་ཁི་ཟིག་འདྲ་ཟིག་གི་མར་ཁུ་སོ་ཁ་ཤུ་གི་མར་མ་ཡི་བསྡད་ཡོད་ཟིག་དེ་མོའུ་འགལ་བ་གི་འདི་ཉིན་ཁར་འབར་མི་ཉན་གི། མཚན་ན་སངས་རྒྱས་ཀྱི་ཆོས་གསུངས་ཏེ་འབར་དགོས་ཧོ་དགོངས་ཡི། ལྟ་ཟིག་ད་ཕྱི་རོལ་གྱི་ལྟ་ན་ལྟ་རྒྱུ་མེད་ཟིག་དེ་བཅོམ་ལྡན་འདས་ཀྱིས་གཟིགས་ཡི་མོའུ་འགལ་གྱི་བུ་སྐྱུར་ཞོག་འདི་མར་མེ་འདི་ཁྱོད་ཉན་ཐོས་ཟིག་གི་བསད་དོན་ནི་མ་རེད། དེ་མར་མེ་སེམས་ཅན་མང་བོའི་དོན་ན་བསམ་པ་རྒྱ་ཆེན་པོ་བྱས་ཏེ་ཕུལ་ཡོང་ནི་ཟིག་རེད། བསྙེན་དགའ་མོ་མ་འོངས་པ་ན་སངས་རྒྱས་མར་མེ་དབུལ་ཟེར་རྒྱུ་བ་སངས་རྒྱས་འགྱོ་ནི་རེད་གསུངས་ཡི་ལུང་བསྟན་མཛད་ནི་རེད། དེ་ཕྱིར་ན་མཆོད་པ་གང་ཆེན་པོ་ཕུལ་ན་བསོད་ནམས་ཆེ་ནི་རེད་ད། ཁྱད་པར་དུ་མར་མེ་མཆོད་པ་ཕུལ་ན་བསོད་ནམས་ལྷག་པར་ཆེ་ནི་རེད། ད་འཇིག་རྟེན་མྱི་ཟེར་རྒྱུ་གཅིག་གཅིག་རེ་ཡིན་ན་གཅིག་ཨེ་ཕན་ན་ཨེ་སྐྱིད་ད་བསམ་ཁ་ཡི། ལར་གི་ནི་རེད་ཁ་ཙི་ཡི་གཅིག་འདིར་གོན་ནི་མགོན་དཀར་སྦྱིན་གྲགས་ལ་སོགས་པ་ཆི་ཟིག་ཡག་གི་ད་དྲང་། ད་བསོད་ནམས་སྔར་བསགས་མེད་ནི་བསེ་རག་རང་འཁོར་ལས་རྒྱུ་ཡོད་ནི་མ་རེད། དེས་ན་ལྷ་འབུད་ཀླུ་འགུགས་བརྒྱ་ཐམ་པ་ཡིན་ནི་རག་བྱང་ས་ཁྱད་པར་ཅན་ཟིག་དེ་མཆོད་མེ་གཙང་མ་གང་རིགས་གང་ལྟ་བུའི་བསོད་ནམས་ཟིག་བསགས་བཞག་ན་དེ་དགའ་ནི་རེད། དེ་ཚོགས་བསགས་པའི་ཐབས་ད་རུང་མཎྜལ་འབུལ་རྒྱུ་ནི་རེད། མཎྜལ་འདྲ་ཟིག་འབུལ་ཁ་ཡིན་ན་ཚོགས་ཞིང་གི་དེ་དམིགས་པ་ད་ལྕགས་ཀྱི་ཀ་བུ་ལྟར་དུ་གསལ་བཏབ་ད་ཡིས་དེ་མཎྜལ་37མ་ལྟ་བུ་ཟིག་གི་ཚུལ་དུ་ཕུལ་ན། ལག་པ་གཡོན་མའི་མཎྜལ་གྱི་གཞི་བཟུང་ཡིས་གཡས་པའི་བ་བྱུང་དང་དྲི་བཟང་གི་ཆུ་ཆག་ཆག་བརྡབ་པའི་ཚུལ་གྱིས་དེ་འཕྲོའི་ལག་པ་གཡས་པའི་མཐེབ་སྲིན་གྱི་མེ་ཏོག་གི་ཚོམ་བུ་ཟིག་བཟུང་ཡོད། མཎྜལ་གྱི་གཞི་དེ་དག་གཡས་སུ་བསྐོར་ཞིང་མཐར་དབུས་སུ་བཞག་དགོས་ནི་རེད། དེའི་འཕྲོ་གི་ལྕགས་རི་སོགས་བཀོད་དེ་རིའི་རྒྱལ་པོ་རི་རབ་ཟེར་དེའི་དབུས་སུ་མཎྜལ་ཡང་ཚོམ་བུ་ཆེ་བ་གཅིག་བཀོད། དེ་འཕྲོའི་ཤར་ལུས་འཕགས་པོ་ལ་སོགས་པ་གླིང་བཞིས་གཡས་བསྐོར་དང་ནི་གླིང་རེ་རེའི་ནུབ་དང་ཤར། གླིང་གཡོག་གཉིས་རེ་དུ་ཆ་རིམ་པས་བཀོད། དེ་འདི་སྐབས་ཀྱི་ཤར་ཟེར་རྒྱུ་བོ་འབུལ་ཡུལ་དང་ནི་རང་ཕྱོགས་བཀོད་ཆོག་གསུང་རྒྱུ་དེ་མོ་ཡོད་དར་མོ། དེ་མཚམས་ཀྱི་རིན་པོ་ཆེའི་རི་བོ་ཤར་ཕྱོགས་བཀོད། དཔག་བསམ་གྱི་ཤིང་ལྷོ་ཕྱོགས་བཀོད། འདོད་འཇོའི་བ་ནུབ་བཀོད། མར་མེའི་བུ་ལོ་ཏོག་བྱང་ཕྱོགས་བཀོད། དེ་ནས་ཡང་རྒྱལ་སྲིད་འདི་ནི་གཏེར་ཆེན་པོའི་བུམ་པ་དང་བརྒྱད་རིམ་པས་ཕྱོགས་བཞི་མཚམས་བཞི་བཀོད། སྒེག་མོ་ལ་སོགས་པ་ཕྱི་སྒེག་བཞི་ཕྱོགས་བཞི་དང་མེ་ཏོག་མ་ལ་སོགས་པ་ནང་སྒེག་བཞི་མཚམས་བཞི་བཀོད་དེ། དེ་ལྟའི་མཚམས་ཀྱི་ཉི་མ་ཤར་ཟླ་བ་ནུབ་རིན་པོ་ཆེའི་གདུགས་ལྷོ་ཕྱོགས། དེ་ནས་ཕྱོགས་ལས་རྣམ་པར་རྒྱལ་བའི་རྒྱལ་མཚན་བྱང་ང་བཀོད་ཅིང་། ད་དེ་ནས་ལྷ་དང་མི་ཡི་ལོངས་སྤྱོད་མ་ཚང་བ་མེད་པ་མཛད་དེ་དེ་གོ་མཚམས་མེད་པར། ད་རང་གི་ཆེ་འབྱོར་ཆུང་འབྱོར་གྱི་དངོས་པོ་རིན་པོ་ཆེ་ལ་སོགས་པ་འབྲུ་སྣ་ལ་སོགས་པ་སྤུངས་ཡིས་དེ་དག་དང་མཛེས་རྒྱན་གཞན་དག་ཡོད་ན་བཏགས་ཀྱི་ད་དེ་མོ་རེད། དེ་འདི་ཉིད་མགོན་པོ་འོད་དཔག་ཏུ་མེད་པ་དང་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་རྣམས། དེ་རང་གཞན་སེམས་ཅན་ཐམས་ཅད་ནུབ་ཕྱོགས་བདེ་བ་ཅན་དུ་དྲང་བའི་དོན་དུ་དབུལ་བར་བགྱིའོ་ཟེར། དེ་ཐུགས་རྗེས་འགྲོ་བའི་འདྲེན་མཛད་དང་སྟོང་གསུམ་འཇིག་རྟེན་ས་གཞི་སྤོས་ཆུ་ད་མཉེས་བྱེད་མཎྜལ་ལ་སོགས་པ་མདོར་ན་བརྗོད་ཆོག་ནི་རེད། དེ་སྐུ་གསུམ་གྱི་མཎྜལ་དང་རྒྱ་སྐད་ཡིན་ན། སྟོང་གསུམ་འཇིག་རྟེན་བྱེ་བ་ཕྲག་བརྒྱ་གྲངས་མེད་བསམ་གྱིས་མི་ཁྱབ་པའི་ཞིང་ཁམས་ན། ལྷ་མིའི་ཡོ་བྱད་དང་རིན་པོ་ཆེ་སྣ་ཚོགས་པ་བདག་པོས་ཡོངས་སུ་བཟུང་བ་དང་མ་བཟུང་བ་ཐམས་ཅད་བློས་བླངས་ཏེ། དེའི་སྟེང་རང་གི་ལུས་ལོངས་སྤྱོད་སྐར་རྒྱལ་དབང་ཐང་ཚེ་བསོད་ནམས་དུས་གསུམ་བསགས་པའི་དགེ་རྩ་དང་། བདེ་སྐྱིད་དེ་བདེ་བའི་དངོས་པོ་ཐམས་ཅད་དང་ཆགས་ཞེན་མེད་པར། དེ་བླ་མ་སྤྲུལ་སྐུའི་ལྷ་ཚོགས་འབུལ་བ་དེ་ཐུན་མོང་སྤྲུལ་སྐུའི་མཎྜལ་ཡིན་ནི་རེད། དེའི་སྟེང་ང་བཀོད་པ་ཆེན་པོའི་ཞིང་ཁམས་ཞིང་དང་གཞལ་མེད་ཁང་གི་བཀོད་པ་ཕུན་སུམ་ཚོགས་པ། དེ་བསམ་གྱིས་མི་ཁྱབ་པའི་དབུས་ན་སྒེག་སོགས་འདོད་ཡོན་གྱི་ལྷ་མོ་གྲངས་མེད་པས་བརྒྱན་ནས། དེ་དེ་ཡང་བློས་དཔག་ཏུ་མེད་པར་སྤྲུལ་ཡི་བླ་མ་ལོངས་སྐུའི་ལྷ་ཚོགས་འབུལ་བ། ད་ཐུན་མིན་ལོངས་སྐུའི་མཎྜལ་རེད་མོ། དེ་ཆོས་དབྱིངས་སྐྱེ་བ་མེད་པ་མཎྜལ་གྱི་གཞི་ཡིན་ད་དེའི་སྣང་བཞི་མཎྜལ་གྱི་ཚོམ་བུའི་ཚུལ་ཡིན་བླ་མ་ཆོས་སྐུའི་ལྷ་ཚོགས་ལ་འབུལ་བ། ཁྱད་པར་ཆོས་སྐུའི་མཎྜལ་ལ་སོགས་པའི་བཤད་པ་དེ་མོ་རེད། དེ་མཆོད་པའི་ཅིག་ཆོ་གའི་སྐབས་མཆོད་སྤྲིན་གྱི་གཟུངས་དང་མཆོད་རོལ་ལ་སོགས་པ་མདོར་ན་ཡིད་དུ་འོང་བའི་དངོས་པོ་དང་ཏིང་ངེ་འཛིན་གྱི་རོལ་པ། དེ་བྱང་ཆུབ་སེམས་དཔའ་ཀུན་ཏུ་བཟང་པོའི་མཆོད་སྤྲིན་དུ་འབུལ་དགོས་ནི་རེད། ད་ལྟ་ཡན་ཆད་ཀྱི་མཆོད་པའི་ཡན་ལག་འཕྲོས་དོན་དང་བཅས་པ་འུ་ཅག་གིས་བཤད་ནི་ཡིན་ན། དེ་རིང་གི་ཆོས་མཚམས་འདི་ངར་ཅིག་བདག་ལ་ཕན་ཕྱིར་ཐུགས་ཀྱི་སྟོབས་ཀྱིས་བཞེས་གསུངས་སའི་མཚམས་འདི་ནས་བཞག་ནི་རེད། སང་ཉིན་བཤགས་པའི་ཡན་ལག་ཕ་མས་ཐོག་དྲངས་བདག་སོགས་འགྲོ་ཀུན་གྱི་གསུངས་ས་ནས་མར་བཤད་རྒྱུ་རེད། དེ་ལྟར་ཆོས་འཆད་ཉན་བྱས་པའི་དགེ་བའི་རྩ་བ་དེས་མཚོན་ཏེ་རང་གཞན་གྱི་དུས་གསུམ་བསགས་ཡོད་ཀྱི་དགེ་རྩ་ཐམས་ཅད་གཅིག་ཏུ་བསྡུས་ཏེ་དམ་པའི་མཐུས། ཀུན་མཁྱེན་རྒྱལ་བའི་བསྟན་པ་རིན་པོ་ཆེ་ཕྱོགས་དུས་གནས་སྐབས་ཀུན་ཏུ་དར་ཞིང་རྒྱས། བསྟན་འཛིན་གྱི་སྐྱེས་བུ་དམ་པ་རྣམས་ཀྱི་སྐུ་ཚེ་ཞབས་པད་ཡུན་རིང་དུ་བརྟན། དགེ་འདུན་འདུས་པའི་སྡེ་ཐམས་ཅད་དུ་ཐུགས་མཐུན་ཁྲིམས་གཙང་བསླབ་པ་གསུམ་གྱི་ཡོན་ཏན་གོང་ནས་གོང་དུ་འཕེལ། མཐའ་ཡས་པའི་སེམས་ཅན་ཐམས་ཅད་མྱུར་དུ་རྣམ་མཁྱེན་བླ་ན་མེད་པ་ཡང་དག་པར་རྫོགས་བྱང་ཆུབ་ཀྱི་གོ་འཕང་ཐོབ་པའི་རྒྱུར་འགྱུར་བའི་ཕྱིར་དུ་བསྔོ་བའི་ཐུགས་འདུན་ཟབ་མོ་གནང་བར་ཞུ། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ།